ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ངོ་སྤྲོད་ཞུ་ཡག་དེ་ག་རེ་ཡིན་ཟེར་ན། ཨ་ནི་སྤྱོད་འཇུག་རྩ་འགྲེལ་མཉེན་ཆས་ཟེར་རེད། དེ་འདྲ་གི་མཉེན་ཆས་གལ་ཆེན་པོ་ཅིག་བཟོས་ཡོད་རེད། དེ་འདྲ་ཡིན་ན་དེ་མཉེན་ཆས་དེ་བཟོ་དགོས་པའི་གི་རྒྱབ་ལྗོངས་དང་དམིགས་ཡུལ། རྒྱུ་རྐྱེན་ག་འདྲ་ཟིག་ལ་བརྟེན་ནས་བཟོས་པ་རེད་ལབ་ན། ད་སྔོན་མ་མི་ཞིག་གིས་ད་སྤྱོད་འཇུག་སློབ་སྦྱོང་བྱེད་པའི་སྐབས་སུ་ཁོ་རང་གི་མི་གཅིག་པོ་གིས་ད་ཨ་ནི་རྩ་བ་གཅིག་ཨ་ནི་འགྲེལ་བ་རིགས་མ་འདྲ་བ་བརྒྱད་དགུ་ཞིག་མཉམ་དུ་ལྟ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ན། ཨ་ནི་ད་ཁོ་རང་དཔེ་ཁྲིད་ལ་འགྲོ་བའི་སྐབས་སུ་ཡང་དཔེ་ཆ་རིགས་མ་འདྲ་བ་བརྒྱད་དགུ་ཞིག་མཉམ་དུ་ཁུར་དགོས་ཀྱི་ཡོད་རེད། དེ་ནས་རྒན་ལགས་ཀྱི་འཁྲིས་ལ་སླེབས་དུས་ཡང་ཨ་ནི་ད་དེ་གི་རྒན་ལགས་ཀྱི་དཔེ་ཁྲིད་བཤད་བསྡད་ས་འོག་གི་ཤོ་ལོ་ཀ་དེ་གི་མཚམས་དེ་དཔེ་ཆ་རེ་རེ་གི་ནང་ནས་འཚོལ་དགོས་ཀྱི་ཡོད་རེད། དེ་ནས་ལྟ་དགོས་ཀྱི་ཡོད་རེད། དེ་འདྲ་བྱས་དུས་ན་དེ་ཁོ་རང་ཅིག་ཆུ་ཚོད་ཀྱི་མ་འདང་བ་གི་དཀའ་ངལ་ཅིག་དང་། ཨ་ནི་ད་དཔེ་ཆ་འཚོལ་བསྡད་པའི་སྐབས་སུ་ཡང་མཚམས་ཏག་ཏག་ཅིག་མ་རག་པ། ཨ་ནི་ཡང་ནང་ལ་ས་དེ་བཞག་ས་མ་རག་པ། ཡང་དེ་ནས་དཔེ་ཆ་དེ་ཚོ་མཚམས་དེ་ཚོ་འཚོལ་བསྡད་པ་ཡིན་ན་སོ་སོ་གི་རྒན་ལགས་ཀྱིས་ཁྲིད་བསྡད་པ་དེ་མ་གོ་ཡག་གི་དཀའ་ངལ་ལ་སོགས་པ་གི་དེ་འདྲ་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་ན་ད་དེ་དག་གི་མཉེན་ཆས་འདི་གིས་ད་དཀའ་ངལ་དེ་དག་ཡོངས་སུ་སེལ་ཐུབ་ཡོད་རེད། དེ་འདྲ་ཅིག་ད་ང་ཚོ་འདི་སྒང་ལ་ཅིག་ལྟ་བ་ཡིན་ན། རྩ་བ་གཅིག་ཐོགས་མེད་བཟང་པོ་གི་འགྲེལ་བ་གོང་དཀར་སྤྱོད་འཇུག་འདི་གོང་དཀར་སྤྱོད་འཇུག་གཅིག་དེ་ནས་སྤྱོད་འགྲེལ་གཅིག་ཐུབ་བསྟན་ཆོས་གྲགས་ཀྱི་འགྲེལ་བ་ཟེར། དེ་ནས་དེ་འདྲ་གི་གསུམ་བཞག་ཡོད་རེད། དེ་ལས་མང་བ་ཡང་བཞག་ཐུབ་ཀྱི་ཡོད་རེད་ཟེར། ཁྱེད་རང་གིས་བཞག་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་རྩ་བ་ལ་གཅིག་རྩ་བ་དེ་ཡིན་ན་ཡིག་གཟུགས་དེ་དཔེ་ཆེན་པོ་འདྲ་བོ་ཅིག་འདུག་ཨ། དེ་འདྲ་ཡིན་ན་ང་ཚོ་ཡིག་གཟུགས་དེ་ཚོ་ཆུང་རུ་བཏང་ན་འདིའི་མཚམས་ནས་ཆུང་རུ་གཏོང་དགོས་ཀྱི་ན་འདི་གི་མཚོན་རྟགས་ལ་སོགས་པ་ཚང་མ་བརྗེ་ཐུབ་ཀྱི་ཡོད་རེད་ཟེར། རང་ལ་གང་དགོས་གང་ལ་གང་དགོས་དེ་བྱས་ནས་ད་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་རྩ་བ་འདི་ལ་ཨ་ནི་འགྲེལ་བ་རིགས་མ་འདྲ་བ་མང་པོ་ཞིག་བཞག་ཐུབ་ཀྱི་རེད། དང་པོ་ང་ཚོ་གི་འགྲེལ་བ་རྩ་བ་གཅིག་ལ་འགྲེལ་བ་གཅིག་མཉམ་དུ་བཞག་ནས་ང་ཚོ་མཉམ་དུ་གཅིག་ལྟ། ཨ་ནི་ཐོགས་མེད་བཟང་པོ་གི་འགྲེལ་བ་དང་མཉམ་དུ་གཅིག་ལྟ། འདི་ལྟ་སྟངས་དེ་འདྲ་ཅིག་རེད། ཤོ་ལོ་ཀ་དང་པོ། ཨ་ནི་འགྲེལ་བ་ཤོ་ལོ་ཀ་དང་པོ་ཐད་ཀར་ལྟ་ན་སླེབས་གི་ད། གཉིས་པ། ཤོ་ལོ་ཀ་གཉིས་པ། ཤོ་ལོ་ཀ་གསུམ་པ་ཟེར། དེ་འདྲ་ཅིག་ནས་ལྟ་ཐུབ་གི་ཡོད་རེད་ཟེར། དེ་འདྲ་ཅིག་ད་ཁྱོད་འདི་མཚམས་ནས་ཡང་འགྲེལ་བ་གཞན་པ་ཞིག་བཞག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གོང་དཀར་སྤྱོད་འཇུག་འགྲེལ་བ་བཞག་བཞག་ན། ཡང་གོང་དཀར་སྤྱོད་འཇུག་འགྲེལ་བ་ཏག་ཏག་འདི་མཚམས་ནས་སླེབས་ཡོང་གི་ཡོད་རེད་ཟེར། ཁོ་རང་གི་ཤོ་ལོ་ཀ་རེ་རེ་ཅིག་འདི། རྩ་བའི་ཤོ་ལོ་ཀ་འདི་སྒང་ལ་ཡོད་རེད། ཨ་ནི་འགྲེལ་བ་ཤོ་ལོ་ཀ་འདི་མཚམས་ནས་ཏག་ཏག་སླེབས་ཡོང་གི་ཡོད་རེད། དེ་གཅིག་གཅིག་དེ་ནས་ད་ཁྱེད་རང་གི་རྩ་བ་གཅིག་ལ་འགྲེལ་བ་གཉིས་མཉམ་དུ་སྦྱར་ནས་ལྟ་ཐུབ་ཀྱི་ཡོད་རེད། དེ་ཡིན་ན་ད་ང་ཚོ་གི་ཐོགས་མེད་གོང་གི་དེ་ཐོགས་མེད་བཟང་པོ་གི་འགྲེལ་བ་དང་དེ་གཉིས་གཅིག་ད་འདི་ཤོ་ལོ་ཀ་དང་པོ་གཅིག་འདི་གི་སྔོན་པོ་དེ་ཨ་ནི་ཐོགས་མེད་བཟང་པོ་གི་འགྲེལ་བ་གཅིག་འདི་དམར་པོ་དེ་ཨ་ནི་གོང་དཀར་སྤྱོད་འཇུག་ཡིན་པ། འོ་ད་དེ་གོང་དཀར་སྤྱོད་འཇུག་གི་འགྲེལ་བ་དེ་གཉིས་ཀ་ཡོང་བསྡད་ཀྱི་རེད། དེ་གཅིག་གཅིག་དེ་ནས་ད་ཤོ་ལོ་ཀ་གཉིས་པ་འདི། ཤོ་ལོ་ཀ་གཉིས་པ་དེ་ཡང་ད་ག་ནང་བཞིན་བྱས་ནས་ད་སྤྱོད་འཇུག་གི་འགྲེལ་བ་རིགས་མ་འདྲ་བ་གཉིས་མཉམ་དུ་ཡོང་ནས་ཁ་ཚོ་གི་ལྟ་ཐུབ་ཡོད་རེད། ད་འགྲེལ་བ་རྩ་བ་གཅིག་ལ་འགྲེལ་བ་རིགས་མ་འདྲ་བ་གཉིས་ལས་མང་བ་མཉམ་དུ་ལྟ་ཐུབ་ཡོད་མ་རེད། ད་དེ་ག་རེ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་ལབ་ན། ཁྱེད་རང་གི་འདིའི་མཚམས་ནས་གཉིས་པ་དང་དེ་གཉིས་ཀ་ལྟ་སོང་། གཉིས་པ་དེ་ལ་དཔེར་ན་གོང་དཀར་སྤྱོད་འཇུག་ཡིན་པ་གཅིག་དེ་ནས་འགྲེལ་བ་གསུམ་པ་དེ་ཡང་དེ་གཉིས་ཀ་འདེམས་ནས་ཡང་མཉམ་དུ་སྦྱར་ནས་ད་ཡང་ང་ཚོ་གི་དེ་གཉིས་ལྟ་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་བལྟས་ན་ཁོ་རང་གི་མཚམས་མཚམས་ཏག་ཏག་ལྟ་ཐུབ་པ་དང་། དེ་ནས་ཆུ་ཚོད་ཀྱི་གྲོན་ཆུང་ཧ་ལས་པའི་ཆེན་པོ་ཞིག་བྱེད་ཐུབ་ཀྱི་ཡོད་རེད་ཟེར། དེ་གི་འདི་གི་མཉེན་ཆས་དེ་ཡིན་ན་ཡང་ང་ཚོ་གི་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་དང་ཨ་ནི་དེ་ཊེབ་ལེཊ་ཟེར་རྒྱུ་དེ་ཚོའི་ནང་ལ་ཡང་ལྟ་ཐུབ་ཀྱི་ཡོད་རེད་ཟེར། དེ་འདྲ་གཅིག་གཅིག་ད་ང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། ད་འདི་ནང་འཚོལ་ཐུབ་ཀྱི་ཡོད་རེད། འཚོལ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ཤོ་ལོ་ཀ་གཅིག་དེ་འཚོལ་དེ་ན་དཔེ་འཚོལ་ལ་དཔེ་མཚམས་མ་རག་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་ང་ཚོ་གི་དེ་དཀའ་ངལ་ཅིག་ཡོངས་སུ་སེལ་ཐུབ་ཀྱི་ཡོད་རེད། ད་དེ་དཔེར་ན་ང་ཚོ་གི་ཐུབ་པའི་ཤེས་རབ་དོན་དུ་སོང་ཟེར་ཡ་ད་ཤེས་རབ་ཟེར་རྒྱུ་ད་ང་ཚོ་གི་ཏི་ཙི་འཚོལ་བ་ཡིན་ན་ཁོ་རང་གི་དེ་ཐུབ་པའི་ཤེས་རབ་དོན་དུ་སོང་ཟེར་རྒྱུ་ཐད་ཀར་ཁོ་རང་གི་འཚོལ་ཡོང་གི་འདུག་ཐག་ག་ཅིག་ནས་ད་དེ་ཤོ་ལོ་ཀ་འདི་ལེའུ་དགུ་པ་གི་ཤོ་ལོ་ཀ་689་དེ་རེད་འདུག་འོ་དེ་ནང་སླེབས་ཡོང་དུས་ན་ད་འདི་ཡང་ཁོ་རང་གི་ཤོ་ལོ་ཀ་དེ་གི་འགྲེལ་བ་རིགས་མ་འདྲ་བ་གཉིས་འདི་མཚམས་ནས་མར་བང་སྒྲིག་ནས་ལྟ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ན་ད་ཁྱོད་ཆུ་ཚོད་དེ་ཧ་ལས་པའི་གྲོན་ཆུང་བྱེད་ཐུབ་ཀྱི་ཡོད་རེད། དེ་གི་དེ་རྗེས་མ་དེ་ཤོ་ལོ་ཀ་རྗེས་མ་དེ་ཡང་དེ་འདྲ་བྱས་ནས་ལྟ་ཐུབ་ཀྱི་ཡོད་རེད། དེ་འདྲ་གཅིག་དང་དེ་ནས་ཡང་ཁྱེད་རང་གི་འདི་ནང་ལོགས་ཡིན་ན་ཚང་མ་མཉེན་ཆས་ཚང་མ་བོད་ཡིག་ནང་བསྒྱུར་ཐུབ་ཀྱི་ཡོད་རེད། བོད་ཡིག་ནང་བསྒྱུར་ད་དེ་ནས་ཡང་འདི་སྐད་རིགས་གཞན་གྱི་ནང་ང་ད་ཁྱེད་རང་གི་དབྱིན་ཇི་དང་བོད་སྐད་ནང་བཞག་འདུག་ད་རྒྱ་ཡིག་སྐད་རིགས་ཧྥ་རན་ཆི་སྐད་ག་རེ་ནང་ན་བཞག་ཐུབ་ཀྱི་ཡོད་རེད་ཟེར། ཨ་ནི་དེ་ཁྱེད་རང་གི་བསྒྱུར་ཐུབ་ཀྱི་ཡོད་རེད་ཟེར། འོ་དེ་ཅིག་ད་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡོད། ཐུགས་རྗེ་ཆེ།